ཨོ་ཁེ། ད་དེ་སུ་ལས་ཤ་ལ་ཡིན་ཆེ། Back to home. Back to home. Back to home རེད་དེ་ཨ་བུ་དང་། བཀྲ་ལེ་ཤེས་རབ་རེད། ཨ་ནི་ཁོང་ཚོ་ཁ་སང་ལྟད་མོ་འདི་བྱས་ནས་སླེབས་ཚར་ཟེར་རོ། ཚ་བོ་འགྲོ་སོང་རོ། ཨ་ནི་དགའ་བོ་བྱུང་སོང་། ཤེས་རབ་ང་རང་ཚོའི་གི་ད་འདིར་ད། བོད་པ་གི་འདིར་ད་ག་རེ། སུ་པར་མོ་ཌེལ། འདིར་ད། དགའ་བོ་བྱུང་སོང་ཐུག་ནས། འདི། ཁོ་ཡོད་ར་ཕ་ཧྲ་ཏག་ཏག་ཏག་ཡིན་ད་ཚུགས་ག་འདྲ་ལས་ཤི་ད། ཨ་རེ་ཟི། ང་ཚོ་འདི། རྒྱ་གར་འདི་ངས་འདི་ཟི་ག་འདུག་ཨ། ཚིག་ལོག་ག་རེད་ད། ཆིག་ཆོང་པིང་ཆོང་། ཆིག་ ཆོང་། ཆིག་ཆོང་། ཆིག་ཆོང་པིང་ཆོང་ལས་ཞུ། ད་འདི་ཞིག་དེ་འདི་རུ་ཞིག་རོ། སོབ་སོབ་བཞིན་འགྲོ། གཙང་མ་འགྲོ་བཞིན་རེད། དེ་ཚོ་ཞིག་ར་འོ་སི་འགྲོ་འགྲོ། ས་ཆ་ག་བ་འགྲོ་ནས་རྒྱ་གར་ནང་བཞིན་མི་འདུག་ཨ། अपना རྒྱ་གར་one of the best རོ་རེད། ད་ཕ་བཏང་དུས་ཡག་པོ་བཏང་སོང་། ཁོང་ཤག་ཤག་ཟེར་ནས་ཕེ་ཤལ་བཟོ་ཆེད་ཡག་པོ་བཏང་། ཡུཀ་རེན་ཝར་ནས་སླེབས། འདི་ཉིན་ཅི་མེན་ཁ་ལག་འདི་ར་མི་འདུག་ད་ང་ཚོ་འགྲོ་པར་འགྲོ་ན་ད་མྱང་འདུག་ཀུན་ཆུ་སོང་ཨ། ཟ་ཡ་ཁ་ལག་ད་འདི་ཚོ་རང་ས་མ་རོ། ཚོ་རྒྱ་མཚན་ཨེ་འདྲ་བྱེད་དགོས་ཡོད་དེ་ཁ་ལག་ང་ཚོ་འདི་ཚོ་ཟ་ཡ་དགོས་ཡོད། ཕ་ལ་ལེ་ལ་ཡོད་དེ་ཁ་པོ་ཞིག་ཟེར་ད་ཞིག་ར། སེ་མོ་རྫོགས་འགྲོ་ས་རེད། ཏེས་ཏི་མ་ར་རྒྱུག་དེ་ཉོ་པ་ཆ་དེ་ཚེ་ཆེ་ལ། ཨོ་ཁེ། ཡ་ཡ་ཡ་ཡ། དེ་དགའ་བོ་བྱུང་སོང་། Back to home. ང་གཉིས་དེ་ཐུག་ཡས་ཅིག་དེ་ད་ང་ཚོ་ཐུག་ཡས་དེ་དེ་མ་རེད་ད་ཡང་དེ་ཕིག་སི་བྱས་ཡོད་མ་རེད། ཁོ་ཡི་ཏག་ཏག་སླེབས་བསྡད་ཤག་ང་ཡི་དེ་རིང་ཏག་ཏག་སླེབས་བསྡད་ཡོད་ད་དེ་རེད་བ་ད། ཀ་རན་ཨར་ཇུན། ཀ་རན་ཨར་ཇུན་མི་འདུག་ད། ཀ་རན་ཨར་ཇུན་འཛོམས་ཚོ་རུམ་ར་མི་འདུག་རུམ་བྱས་དེ་རིག་འཛིན་གྱི་ད་White House. अपना White House मिल गया भाई. ཨོ་ཁེ། ད་ངས་ཁོ་རང་ཚོ་གི་ད་ལྟ་ཀ་རོ་ཀི་ཚོགས་ས་དེ་ངས་ཁྱུག་ཅིག་སྟོན་དགོས་རོ། ཨོ་དེ། འདི་ཁོ་རང་ཚོ་གི་ཀ་རོ་ཀི་ཚོགས་ས་རེད་རོ། དེ་སོང་ངས་གཞས་དེ་དེ་བཤད་དགོས་རོ། འདི་ད་ལྟ་ཁོ་རང་ཚོ་གི་ཀ་རོ་ཀི་བཏང་ས་རེད་རོ། དེ་ལ་ད་ལྟ་སྤྱི་བཏང་ད་ནང་ལོགས་ལ་རུམ་ལོགས་ཀ་འདུག་རོ། ད་ལྟ་དེ་ལ་ད་ལྟ་ཧོལ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ལ་ཁོང་ཚོ་གི་LCD་བཀར་འདུག་དེ་ལ་ད་ལྟ་གཞས་བཏང་དེ་སི་ཊེཇ་བསྡད་འདུག་འདི་ད་ལྟ་གུ་རུབ་ཆེན་པོ་སླེབས་ན་ད་སིང་གལ་གུ་རུབ་འདྲ་བོ་སླེབས་པ་ཡིན་ན། འདི་ནང་ལོགས་ལ་ད་ལྟ་ཕལ་ཆེར་མི་ཡོད་ས་རེད། ངས་རྗེས་ནས་སྟོན་དགོས་རོ། མི་མི་འདུག་ཨོ་ཁེ། དེ། འདུག་དེ་ལ་ངས་རྣམ་པ་ཚོ་ཁོང་ཚོ་གི་ད་ལྟ་འདི་ཅ་ལག་འདི་ལ་ཡིན་འདི། ཨ་ཅེ་ངས་ལབ་སོང་ཨ། དེ་ཅ་ལག་འདི་ཧང་སང་ཡ་འདུག་འདི་ད་ལྟ་ཕལ་ཆེར་MT་ནང་ལོགས་ལ་ཐེངས་མ་དང་ཤོས་འདྲ་བོ་ཅིག་རེད་ཤག་རོ། ཀ་རོ་ཀི་ཁོ་རང་གི་ད་ལྟ་འདི་ཆགས་ཀྱི་ཡོད་རེད་ད། དེ་རི་མོཊ་དེ་འདུག་དེ་རི་མོཊ་ཚང་མ་འདུག་ཨ་ནི་རྣམ་པ་ཚོ་གི་ད་གཞས་ནམ་བར་ག་ཚོད་དགོས་རོ། དེ་ཆ་ཚང་ཅིག་དེ། དེ་ནི་ད་མེད་རེད་དེ། ད་གཞས་འདི་གང་ཚ་དེབ་འདི་གང་ཚ་དེ་གཞས་རེད་ཤག་རོ། འདི་ཡང་ད་ལྟ་ག་ལ་བར་MT་ནང་ལོགས་ལ་ཐེངས་མ་དང་པོ་འདྲ་བོ་ཞིག་མཐོང་སོང་ངས་རོ། ཕལ་ཆེར་སུ་གང་ཅིག་ལ་མི་འདུག་འདི་ཀ་རོ་ཀི་འདི། འདི་མ་ཤིན་འདི་རོ། འདི་ལ་ད་ལྟ་འགྲིག་ཡ་ད་མེད་ནམ་བར་85་འདྲ་བོ་ཅིག་ཨ་ནི་ཡེ་སི་ལ་ལབ་ན་བྱེད་ཁོ་ར་ལས་འཇོག་འདི་མཉམ་དུ། ཨ་ནི་སི་པི་ཀར་སྒང་འདི་ལ་འདུག་འདི་ནང་ལོགས་ཚོན་ཁྲ་ཁྲ་ཆིལ་བེ་ཆིལ་བཟོས་འདུག་ད་ཁོ་རང་ཚོས། འདི་ནང་ལོགས་ལ་ད་ལྟ་མི་ཡོད་ས། མི་མི་འདུག་ཨོ། ཨོ་ཁེ། དེ་རྣམ་པ་ཚོ། འདི་ནང་ལོགས་ལ་ཡང་འདི་འདྲ་འདྲ་བོ་ཅིག་ཡོད་རེད་རོ། འདི་རུམ་འདི་ཏིས་ཀྱང་ཆེ་རེད་ད། འདི་རུམ་འདི་ཏིས་ཅིག་ཆེ་རེད་རོ། ཨ་ནི་ཁོ་རང་ཚོ་འདི་འདྲ་ལབ་ཟེར་རོ། ཨ་ནི། ད་འདི་ནང་ལོགས་ལ་བསྡད་བྱས་ནས་གུ་རུབ་ལས་ཨ་ནི་ནོར་མ་ལི་ཨ་ནི་ཆུ་ཚོད་རེ་རེ་ལ་སྒོར་མོ་500་500་ཡིན་ཟེར་རོ། ད་ཁྱོད་རང་གི་བིལ་ཡ་ཁོ་རང་ཚོ་གི་ཚད་ཞིག་འདུག་སྒོར་མོ་5000 6000་འདི་སྒང་ལ་བརྒལ་བ་ཡིན་ན། འདི་ཅར་ཇིས་དེ་མེད་པ་བྱས་རོ། ཁོ་རང་ཚོ་ཁ་སང་དེ་འདྲའི་འདྲ་བོ་ཞིག་ལབ་སོང་རོ། ཨ་ནི། སྐྱིད་པོ་འདུག་དེ་མེན་འདི་རུམ་ཞིག་འདུག་འདི་ཆེན་པོ་འདུག་ད། དེ་པ་རའི་ཝེ་སི་དཔེ་ཡག་པོ་ཡོད་ས་རོ། ཨ་ནི་སོ་སོ་ལྷོད་ལྷོད་བྱས་ཏེ་རོ། ཌྲིང་སི་བྱེད་མཁན་ཡོད་ན་ག་རེ་བྱེད་མཁན་ཡོད་ན། དེ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་མ་ཤིན་འདི་ཀམ་པ་ནི་འདི་རེད་ད། TJ་ལབ་ཡ་ཞིག་འདུག་རོ། ཧང་སང་ཚང་མ་ལ་དེ་མ་ཤིན་འདི་མཉམ་དུ་ལ་རི་མོཊ་འདུག་ལྷོད་ལྷོད་བྱས་བསྡད་ས། འོ་འདི་རེད། ལ་དྭགས་ཀྱི་ད་ལྟ་ཧྥེ་སལ་ཁོ་རང་གི་གཞས་བཏང་རྒྱུ་དེ་རེད་གོ། ཁོ་རང་གཞས་བཏང་མཁན་དེ་རྒྱབ་ལ་བསྡད་ཤག་རོ་ཁོ་རང་། ད་ཅི་ཁོང་ཚོ་གི་ཅི་པར་ཊུ་དེ་རེད་འདུག་ད། ད་ཅི་གཞས་དང་པོ་དེ་པར་དང་པོ་རེད་བ། ད་ཅི་པར་ཊུ་རེད་ད། པར་གསུམ་པ་ཞུ། པར་གསུམ་པ་དེ་ལ་བ་སི་ཊི་ཀར་རག་མི་འདུག་ཨོ་ཁེ། ད་རྣམ་པ་ཚོ་ད་ལྡི་ལི་ལ་སླེབས་ཚར་བའི་རྗེས་ལ་རྣམ་པ་ཚོ་ལ་དེ་ཅིག་མ་སྟོན་ན། ཝའོ། དེ་ཧ་བི་བི། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་ད་ལྟ་འདི་རེད་ད། ག་རེ། ཨ་རེ། ཨ་ར་བིག་ཁབ་ས་ལ་ཡོད་དེ། ཨ་ར་བིག་གི་ཁབ་ས་རེད། ད་འདི་མི་གི་ཉུང་མཐའ་གི་མི་ག་ཚོད། བདུན་བརྒྱད། མི་ཉུང་མཐའ་ལ་ན་བཞི། ནི་མི་བརྒྱད་10་གུ་རུབ་ཡོང་འདུག་ལ། ཕེ་མི་ལི་གུ་རུབ་ཡོང་འདུག་ཅེས་བལྟས། ཨོ་ཡ། ད་འདི་ནང་མི་འདྲ་བོ་ཟ་ཡ་རེད་དེ་རོ། ད་འདི་ཟུར་ནས་འདི་ད་ལྟ་བྱ་ཤ་འདི་ཁོ་རང་ཚོ་དཔེ་ཡག་པོ་ཚོས་ཡོད་རེད། ད་ལྟ་འདི་རོ། འདི་ཀོ་ཆོག་ཆོག་རེད། འདི་འདྲ་འདི་འདུག་ཨ། འདི་ད་རེ་རེ་ལ་ཡིན། ད་ང་རང་ཚོ་ཚང་མ་འདུག་བཞིན་འདི། ཨོ་ཁེ། ད་འདི་རྣམ་པ་ཚོ་ཡང་མཇུག་མ་སླེབས་དུས་སྐབས་སུ་ལ་དེ་ཁོ་རང་ཚོ་ད་ལྟ་ཟ་ཁང་འདི་ཡོལ་མོ་ཀི་ཅན་ཆགས་འགྲོ་བ་རེད་རོ། རྣམ་པ་ཚོ་དེ་སླེབས་དུས་སྐབས་སུ་ལ་ཡང་དམིགས་བསལ་གྱི་དེ་འདྲའི་འདྲ་བོ་ཅིག་ཟ་སྙིང་བྲོ་བ་ཡིན་ན་ཡང་མངགས་ནས་འགྲིག་གི་ཡོད་རེད་རོ། ཨ་ར་བིག་ཀི་ཅན། ཨ་ར་བིག་ག་ལ་ཡིན། ཨ་ར་བིག་ཁབ་ས། ཨ་ར་བིག་ཁབ་ས། ཁབ་ས་ལ་ཡིན། མིང་འདི་ཀ་མིལ་ཨལ་དི་ཇཱཇ་ལ་ཡི་ཅིག་ཡོད་རེད། མིང་འདི་རིང་མི་ཆགས་ཀྱི་འདུག་ཁབ་ས་ལ་ནི་འགྲིག་ཁབ་ས་ལ་ནི་འགྲིག་ཤག་རོ། མི་རྒས་ལ་ཟ་ནི་འགྲིག་འདུག་རོ། ཨ་ནི་རྒྱགས་ཚད་ཟ་ཡ་འདུག་རོ། བཟོས་སྟངས་ལ་ནི་སྔོན་མ་འདི་མ་ས་ལ་བླུགས་ནས་འདི་བཙོས་ཀྱི་རེད། ཅི་ཀན་བཙོས། ཨ་ནི་ཅི་ཀན་སུབ་ནང་དུ་ཡང་འབྲས་འདི་ཚོ་ཚང་མ་བཟོས་ཡོད། ཨ་ལས། ཡོད་རོ། ཆོ་འདི་ག་ཅིག་དམིགས་བསལ་འདྲ་ལེ། དོ། ཨ་འདི། འདི་ད་ཡང་མཉམ་དུ་ཟ་ཡ་ད། འདི་ཚང་མ་དོ། ད་དེ་ང་རང་ཚོ་ཚང་མ་དེ་བར་ཉོ་གན་ཟ་ཡ་རེད་ད། ཨེམ་ཊི་ལ་མ་རག་ཡ་དེ་ལ་རག་གོ་ད། ཨོ། ད་དེ་ཀུན་སོང་། ད་དེ་ཡོལ་མོ་མ་ཞིག་རག་མ་རེད་ད། ཡོལ་མོ་ཀི་ཅན་ལ་མ་ཞིག་རག་ཡོད་མ་རེད་ད། མཚན་ནས་རག་མ་རེད་ད། དེ་རྣམ་པ་ཚོ། ད་དེ་ང་ཚོ་འདི་ཟ་དུས་སྐབས་སུ་ཕས་ཕས་འགྲོ་དགོས་འདུག་ད་དེ། ཨ་ནི་སོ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 ་པར་དེ་དེ་ཟིན་རོ་ཨ། ད་དེ་མུག་པང་བྱེད་ན་ཚ་བོ་པ་འགྲོ་ས་རེད་ད། རྒྱ་རྒན་རེད། མུག་པང་ཡང་འདི་དོ། ཁ་ལག་པླེ་ཊི་ཆེན་པོ་བཞག་ཨོ་ཡེ། ད་པེ་ལེ་ཡང་། ང་མ་ཞུ་འདི་ང་མེད། རའི་ཏ་རའི་ཏ། ཅ་ནི་ཏུ། ཡ། ཨ་མ་ལེ། ཡ་ད་པེ་ལེ་ཡང་། སུ་རེ་བེ་ལེ་ཡ་ད་ཨོ་ཁེ། ཨལ་ལཱུ་ཨག་བར། མར་ཧ་བ། མར་ཧ་བ། ཟ་ལག་པ་མར་ཧ་བ་མར། ཨ་མ་གི། བིསྨི་ལཱ། ཨལ་ལཱུ་ཨག་བར། བིསྨི་ལཱ། འདི་འགྲོ་ལེ། འདི་འགྲོ། འདི་དལ་མེད། འདི་ཁ་ལག་མཉམ་འདི་འགྲོ་ལེ། འོ་འདི་ལ་ཞུ་དང་མཉམ་དུ།